ཧ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལོ། དེ་རིང་གི་ད་ཡང་དེ་རིང་གི་བརྙན་ཐུང་འདིའི་བརྒྱུད་ནས་ཡང་ང་སྐད་ཆ་ཐུང་ཐུང་ཞིག་མར་ཅིག་ཞུ་འདོད་བྱུང་སོང་། ད་ངས་ཁ་སང་ཉི་མ་ཁ་ཤས་བརྒྱུད་ནས་མར་བང་བྱས་ནས་མར་ཅིག་གནས་ཚུལ་མང་པོ་ཅིག་ཞུས་པ་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་ད་ང་ལ་ཡ་ཁ་པར་བཏང་བྱས་ད་སྐད་ཆ་དྲི་མཁན་ཡོང་གི་འདུག་གནས་ཚུལ་དེ་འདྲ་ཞིབ་གསལ་སྤྲད་མཁན་དེ་འདྲ་མང་ཆེ་ཡོང་གི་འདུག་ད་ངས་ཚང་མ་ལན་རྒྱབ་ཐུབ་ཀྱི་མི་འདུག་རེད་བ། ད་ངས་དེ་རིང་འདིར་ཅིག་དུས་ཚོད་མི་འདུག་དེ་ཡིན་ན་ངས་དུས་ཚོད་འདི་པར་དུས་ཚོད་ཐུང་ཐུང་ཞིག་བཏོན་ནས་ང་དང་བཀའ་མོལ་ཞིག་མ་ཞུ་ཀ་མེད་བྱུང་། ད་གནད་འགག་ཡང་ཆགས་འདུག་འདི་རེད་བ། ད་དེ་རིང་ངས་ཁ་སང་ངས་ཉི་མ་གཉིས་ལ་མར་བང་བྱས་བཏོན་པ་ཡིན། ད་དེ་རིང་ངས་ཡང་བསྐྱར་དེ་ཞུ་དགོས་ཡ་ཅིག་ལ་ཡ། ད་ད་རེས་ང་ཚོ་ཉིན་ཤར་ནིའུ་ཡོག་ནང་ལ་ཡ་ད་རྒྱ་མི་སོ་པ་ཞིག་སླེབས་ནས། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ནང་ལ་སླེབས། དེར་འབྲེལ་བ་བྱས། ཁ་པར་བཏང་། ཁ་ལག་མཉམ་དུ་བཟས། བཟའ་བཏུང་མཉམ་དུ་བྱས། སྐུ་མགྲོན་ལ་སྐད་བཏང་། གནས་ཚུལ་མང་པོ་བྱུང་བ་རེད། འདི་ང་ཚོ་མི་མང་ལ་ཡ་གསང་བཞག་པ་རེད། ད་ལྟ་ཨ་མི་རི་ཀའི་གཞུང་གིས་ཧ་གོ་ནས་མ་གཏོགས་ཅིག་གིས་ཁྱོན་ནས་ང་ཚོ་ལབ་ཡོད་མ་རེད། ཁ་རང་ཚང་མ་ལ་འཇམ་ཏིང་ཏིང་བསྡད་པ་རེད། རེད་བ། ད་དེ་རིང་ངས་འདི་ལབ་དགོས་ཡ་འདི། ད་མ་གཞི་ངས་དེ་རིང་འདི་རྩ་བའི་གི་གནས་ཚུལ་ཞིབ་ཕྲ་འདི་ངས་སང་ཉིན་གནངས་ཉིན་ག་ལེ་མར་ཅིག་ཞུ་དགོས་བསམ་བསྡད་ཡོད། དེ་རིང་ངས་འདི་ཞུ་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་བ། གནས་ཚུལ་འདི། དང་པོ་དེ། ང་ཚོ་སྤྱི་ཚོགས་དེ་འདྲ་ཆགས་བསྡད་ཤག་སྤྱི་ཚོགས་ཅིག་ཡོད་རེད་བ། ད་དེ་ད་ངས་འདུག་ཅིག་ག་ཚོད་རེད། ད་སྤྱིར་བཏང་ཧ་ད་གང་ལས་ཀྱི་མི་འདུག་ཁོ་དེ་འདྲའི་མི་ཡག་སྡུག་ཤེས་མཁན་མི་སྤྱི་ཚོགས་ནང་ལ་མི་འདྲ་མི་འདྲ་ཡོང་གི་རེད་བ། ཁག་ཅིག་གིས་ད་དཔེ་ཚོགས་གཙོ་ཟུར་པ་དེ་ཞུ་བོ་ཁག་18་རེད། ཞུ་བོ་ཡག་པོ་བཤད་སོང་། དཔེ་ཞུ་བོ་རེད་བཤད་སོང་། ད་སྙིང་རྗེ་རེད་བ། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་ང་ཚོས་བཤད་པ་ད་ག་ལམ་སང་རྒྱ་མི་སོ་པ་རེད་ཟེར་དུས་སྡུག་ཅག་ཞུ་བོ་བཤད་པའི་སྐད་ཆ་རེད་བ། ཁ་སང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཟུར་པ་ཁག་ཅིག་གིས་ཡི་གེ་ཁ་མཆུ་ཨང་20་པ་ཐོབ་པའི་སྐབས་ལ། འདི་བྱས་པའི་སྐབས་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་རྒྱ་མི་སོ་པ་རེད། འདི་ན་རྒྱ་མི་སོ་པ་འདུག་དེ་ལྟ་བུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་དཔོན་ཚང་མ་ལོ་རྒྱ་མི་སོ་པ་རེད། རྒྱ་མི་གཞུང་དང་འབྲེལ་བ་འདུག་བཤད་སོང་། དེ་དུས་རོ་ཧ་ལས་ཏེ་ཞུ་བཤད་སོང་། ད་སྡུག་ཅག་ཞུ་བཤད་པའི་སྐད་ཆ་རེད། དེ་འདྲའི་ཅིག་རྒྱ་མི་སོ་པ་འདུག་རྒྱ་མི་ཅིག་སྡུག་ཅག་ཞུ་བཤད་ཀྱི་སྡུག་ཅག་ཞུ་ཅིག་བརྩི་གི་ཡོད་ན། སོ་སོ་རྒྱུན་ལས་བྱེད་པའི་སྐབས་ལ་བསོད་ནམས་དགེ་འཕེལ་དང་ད་ལྟ་འདིའི་དྲུང་ཆེ་གཉིས་དེ། ཕར་ཚུར་ཁ་པར་བཏང་ནས་ཞུ་བྱས་འདུག་བ། ཁྱེད་རང་ཚོ་ཚན་ཚན་ཁག་ཚོགས་འདུ་ཚོགས་ནས་སྐད་ཆ་འདི་ཡིན་བཤད་ས་གང་མི་འདུག་བ། ཁྱེད་གཉིས་སྐད་ཆ་གཉིས་ར་འཕྲོད་ཀྱི་མི་འདུག་བ། ད་མ་གཞི་ངས་འདི་རྗེས་མ་ག་ལེར་ཞུ་གི་ཡིན་རེད་བ། ད་བསམ་བློ་ཞིག་བཏང་དང་། ནམ་རྒྱུན་མི་ལ་རྒྱ་མི་སོ་པ་རེད། ཁྱོད་རྒྱ་མི་རྒྱུག་ཁྱི་རེད་ལབ་ཀྱི་ཡོད་བ། དེ་སྡུག་ཅག་ཞུ་བཤད་པའི་སྐད་ཆ་རེད་བ། དེ་ད་ངས་གོང་དུ་ཞུ་བ་ནང་བཞིན། ད་ད་ལྟའི་མི་རིགས་གཅིག་གིས་འདུག་སྐད་ཆ་ཉན་སྡོད་དུས། ཨོ། བསོད་ནམས་དགེ་འཕེལ་ལ་སྙིང་རྗེ། ཁོ་དཔེ་དེ་ཞུ་ཡག་པོ་བཤད་སོང་། ཨ་མ་ཁྱོན་ནས་ཁ་ཁྱོན་ནས་མི་འདུག་དཔེ་ཡག་པོ་རེད། ཁོ་ཡག་པོ་ཞུ་རེད། ཞུ་བཤད་སོང་། དཔེ་བཤད་རེད། ཞུ་ཁག་18་རེད་ཟེར་བཤད་ཀྱི་འདུག་བ། ད་བསྟོད་ར་བཏང་ཡོང་གི་འདུག་བ། ཨ་ནི་ཆོག་ས་གང་མི་འདུག་བ། རྒྱ་མི་སོ་པ་དངོས་སུ་སླེབས་ནས་སོ་སོའི་སྒོ་དྲུང་དུ་སླེབས། ཁ་པར་བཏང་། ལག་འབྲེལ་བྱས། ཇ་མཉམ་དུ་འཐུང་། ཁ་ལག་མཉམ་དུ་ཟ། སྐུ་མགྲོན་སྐད་བཏང་ནས་ད་དུང་འགྲིག་གི་ཡོད་ན། ཨ་ནི་ང་ཚོ་སྐད་རྒྱག་དགོས་ཡ་ཁག་མི་འདུག་བ། ཨ་ནི་ང་ཚོ་ཁ་ཚང་མ་ཁ་ཁ་བསྟན་འགྲིག་གི་འདུག་བ། ཨ་ནི་རྒྱ་མི་སོ་པ་ག་པར་བསྟན་ན་འགྲིག་གི་འདུག་བ། བོད་གཞུང་ལས་བྱེད་ནང་ལ་བསྡད་ན་འགྲིག་གི་འདུག་བ། ཨ་ནི་ང་ཚོ་སྐད་རྒྱག་འདུག་འདི་འདུག་ག་ཟེར་ག་རེད་མི་འདུག་བ། དེ་འདྲ་ཡིན། དེ་འདྲ་བསྟོད་ར་བཏང་ཆོག་གི་ཡོད་ན། ཨ་ནི་འགྲིག་གི་ཡོད་ན། ཨ་ནི་ང་ཚོ་ག་རེ་བྱས་ནས་སྐད་རྒྱག་དགོས་རེད། བསམ་བློ་ཡག་པོ་བཏང་དང་། དངོས་གནས་ངོ་དེབ་ནང་ལ་མར་དོན་ཅིག་མི་རིགས་གཅིག་གིས་བསམ་བློ་ཁྱོན་ནས་མ་བཏང་ནས་སྐད་བཤད་ཀྱི་འདུག་བ། ཞུ་བོ་ག་ཅོ་བསྟོད་ར་བཏང་། ད་ག་བསྟོད་ར་བཏང་གི་འདུག་ཆོ་མེད་ཁྱོད་དེ་འདྲས། བསམ་བློ་དང་པོ་བསྟོད་ར་མ་བཏང་བར་བསམ་བློ་བཏང་། ངས་ད་ག་སྐད་རྒྱག་གི་ཡོད་མ་རེད་ད། བ། ངས་ད་ག་སྐད་རྒྱག་གི་མེད་ད། བསམ་བློ་ཡག་པོ་བཏང་། ང་ཚོ་སྤྱི་ཚོགས་འདི་འདྲའི་ཅིག་མར་ཟག་བསྡད་ཡོད་རེད་ད། ད་སོ་སོ་ངོ་ཤེས་པ་ཅིག་དང་སོ་སོ་ཅིག་མི་ཅིག་གིས་རྒྱ་མི་སོ་པ་མཉམ་དུ་ལག་འབྲེལ་བཏང་ནས་ད་དུང་དེ་བསྟོད་ར་བཏང་ནས་ཡག་པོ་ཞུ་བ་རེད་བཤད་འགྲོ་བསྡད་ཡོད་རེད། ད་ག་པར་སླེབས་སོང་དེ་སྐད་ཆ་དེ། ད་སྤྱི་ཚོགས་འཁྲུག་རྐྱེན་འཁྲུག་ན་དེ་འཁྲུག་སྟངས་འདུག་འཁྲུག་པ་རེད་བ། ང་ཚོའི་བོད་རིགས་མི་ག་འདྲ་ཅིག་ཡིན་པ་ཡིན་ནས་དངོས་གནས་ཅིག་ཤེས་པ་གནད་དུ་འཕངས་པའི་མི་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་བོད་པ་ཅིག་ཡིན་པ་ཡིན་ན། རྒྱ་མི་སོ་པ་མཉམ་དུ་ལག་པ་བཏང་འགྲོ་མཁན་ཅིག་དང་རྒྱ་མི་སོ་པ་མཉམ་དུ་ལག་འབྲེལ་བྱས་པ་ཡིན་ན། ད་ང་ཚོ་འདི་སྡུག་ཅག་བརྩི་དགོས་རེད་བརྩི་དགོས་རེད་བརྩི་དགོས་མ་རེད། རྒན་གྱི་དྲི་བ་འདི་རེད་ད། དངོས་གནས་ཡ། འདི་སྡུག་ཅག་བརྩི་གི་མེད་ན་རེད་བ། སོ་སོ་ཕྱོགས་གཏོགས་ཅིག་གི་མི་ཅིག་གིས་ངོ་ཤེས་པ་ཅིག་གིས་རྒྱ་མི་སོ་པ་མཉམ་དུ་ལག་འབྲེལ་དང་དངུལ་ལེན་སྐད་ཆ་བཤད་ཇ་འཐུང་། ཤུགས་ལྡན་ཚོགས་པ་དང་འབྲེལ་བ་ཡོད་མཁན་དུས་མཉམ་དུ་རྐུབ་སྟེགས་བསྒྲིགས་ནས་བསྡད་ནས། ང་ཚོ་ཤུགས་ལྡན་བསྟེན་མཁན་དང་ཤུགས་ལྡན་ཚོགས་པ་འདི་གི་མི་མཉམ་དུ་ལ་ཡ། ང་ཚོ་བཟའ་བཏུང་མཉམ་དུ་བྱེད་ཀྱི་མེད། རེད་བ། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་བཤད་བསྡད་རེད་བ། ཨེ་འདྲ་ཅིག་གིས་བྱས་ནས་འགྲིག་གི་ཡོད་ན། སོ་སོ་ཕྱོགས་གཏོགས་ཅིག་གིས་འགྲིག་གི་འདིར་བསྟོད་ར་བཏང་བསྟོད་ར་བཏང་དགོས་ཀྱི་ཡོད། བསྟོད་ར་བཏང་ཡ་ཡིན་ན་ཡིན་གྱི་ཡིན་ན། ཨ་ནི་ང་ཚོ་སྐད་རྒྱག་དགོས་ཡ་གང་མི་འདུག་བ། ང་ཚོ་ཁ་ཁ་བསྡད་ད། ག་ཅི་ནས་སྐད་རྒྱག་དགོས་ང་ཚོ་ད། འདི་བསམ་བློ་ཡག་པོ་བཏང་། དང་པོ་ང་ཚོ་མི་མང་ཚོ་དཀོན་མཆོག་དང་པོ་ངོ་དེབ་སྒང་ལ་མ་ཐོན་གོང་ནས་སྐད་ཆ་མ་བཤད་གོང་ནས་འདི་འགྲིག་གི་རེད་མ་རེད། ད་རིང་གི་ང་ཚོ་ནིའུ་ཡོག་སི་ཊི་གི་ནིའུ་ཡོག་ནིའུ་ཇར་སི་གི་རྒྱུན་ལས་ཟུར་པ་ཚོ་གིས་རྒྱ་མི་སོ་པ་མཉམ་དུ་ལག་འབྲེལ་བྱས་ཏེ་འགྲིག་པ་རེད་འགྲིག་པ་མ་རེད། མི་མང་ལ་གསང་བ་དེ་འགྲིག་པ་རེད་འགྲིག་པ་མ་རེད། འདི་ཁྱེད་རང་ཚོ་ངོ་བསམ་བློ་ཡག་པོ་བཏང་དང་པོ། དཀོན་མཆོག་ང་ཚོ་བསམ་བློ་བཏང་དགོས་གནས་ཆགས་ཀྱི་འདུག་ད། དེ་འདྲ་མེད་ན་ང་ཚོ་སྤྱི་ཚོགས་འཆམ་མཐུན་ཡོང་ཡ་ཡོད་མ་རེད་ང་ཚོ། འདི་ལ་ནི་ང་ཚོ་ད་མ་བིན་ཆགས་རེད་བ། སོ་སོ་ཕྱོགས་གཏོགས་མི་གཅིག་གིས་སོ་སོ་དགའ་བོ་ཉེ་བོ་གཅིག་གིས་ད་རྒྱ་མི་སོ་པ་མཉམ་དུ་ལག་འབྲེལ་བཏང་རྐུབ་སྟེགས་བསྒྲིགས་ཚང་མ་བྱས་ནས་ད་དུང་འོ་འདི་ཡག་པོ་རེད་ཁོ་བསྟོད་ར་བཏང་བྱས་བསྡད་སྐབས་ཞི་མི་སྐྱག་པ་ནང་བཞིན་བཀག་གི་འདུག་བ། ད་རྒྱ་མི་སོ་པ་མཉམ་དུ་འབྲེལ་བ་མེད་མཁན་མི་གཅིག་གིས་ཁོ་འདི་ལ་སོ་པ་ལས་ཀ་བྱེད་ཀྱི་འདུག་འདི་ལ་ཡ་རྒྱ་མི་སོ་པ་རེད་ལབ། ཁོ་ན་ཕར་ཚུར་ནག་པོ་བཟོས། ཚུར་དཔེ་ད་ག་སེ་མིང་ཆད་ངན་པ་ཅིག་ག་ཚོད་ད་ག་སེ་ཅིག་སྐོར་དཔེ་ཞེ་པོ་ནག་པོ་ལབ་པའི་སྐད་ཆ་རེད་བ། གད་མོ་ལངས་ཡ་གད་མོ་ཤོར་ཡ་སྐད་ཆ་རེད་འདུག་བ། དེ་ག་དེ་ང་ཚོ་བསམ་བློ་ཞེ་པོ་བཏང་དགོས་ཡ་ལས་ཀ་ཅིག་རེད་འདུག་ད་ང་ཚོ་སྤྱི་ཚོགས་དེ་འདི་གམ་ཅིག་མར་བབས་ཏེ་ཤག་ང་ཚོ་སྤྱི་ཚོགས་དེ་རེད་བ། ད་གཟིགས་དང་། དཔེར་ན་ངས་དང་པོ་འདི་ལབ་ཡ་ཡིན། ཁེ་ན་ཌ་ལ་ཡ། སྤུ་གུ་དེ་མིང་རྩ་གཅིག་ཟ་བསྟན་འཛིན་ཡེ་ཤེས་སེང་ལབ་པ་ཡོད། ཁོ་གདོང་ཕོ་ལོ་མོ་ལོ་བཟོ་འདྲ་ཅིག་འདུག་བ་མི་དེ། འདི་མི་ཕོ་ལོ་མོ་ལོ་བཟོ་འདྲ་འདི་མི་ཁོ་རང་ཕོ་ལོ་མོ་ལོ་རེད་དེ་ངས་ཡ་བྱེད་ཀྱི་མེད། རྒྱུ་མཚན་གང་ཡིན་ཟེར་ན་ཁ་སང་ཉིན་ཞག་ཁོས་ཀྱི་ནམ་རྒྱུན་ལ་ངས་ལྟ་གི་མེད། མི་ལ་ཡ་བྱེད་ཀྱི་མེད། ཁོས་ད་ཁ་སང་ཉིན་ཞག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་རེད་བསྟན་པ་བཤིག་མཁན་རེད་ཞེ་པོ་ཅིག་པའི་མཚན་སྨད་ཞུས་པའི་སྐབས་ལ་ཁོ་འདི་གང་ཡང་མ་རེད་མདོག་མདོག་བཤད་སོང་ཨ། གཅིག་བྱས། གཉིས་ནས་ཁོས་ཀྱི་ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་རྒྱལ་བཙོང་པ་རེད་དེ་འདྲའི་ལབ་ས་མི་གཅིག་ལབ་མཁན་མི་གཅིག་ལ་ཨ་འདི་ཁོ་ཞེ་པོ་ཅིག་ཡག་པོ་རེད། ཁོ་མི་དེ་འདྲའི་སྤྱི་ཚོགས་ལ་དགོས་ཀྱི་འདུག་གས་བཤད་སོང་ཨ། བསམ་བློ་ཞིག་བཏང་ན་ང་ཚོ་ག་པར་སླེབས་སོང་། ད་ལྟ་འདི་ཕོ་ལོ་མོ་ལོ་ཟེར་འདི་སེ་ར་བྱེས་ནས་ཐོན་རྒྱུ་རེད་ད། ངས་མ་སེ་ར་བྱེས་བསྡད་མྱོང་མཁན་མི་ཞིག་གྲྭ་པ་ཅིག་གྲྭ་པ་ཅིག་རེད་ཁོ། ཞབས་འདྲེན་རེད་ད། གདན་ས་ནང་འཚར་ལོངས་བྱེད་མཁན་མི་གཅིག་གིས་ད་ཁ་དེ་ད་ག་སེ་མ། ལས་ཀ་མེད་ལས་ཀ་རྫོགས་ནས་ད་ལས་ཀ་བྱས་ཡོད་ཀྱི་མ་རེད་བ། ཁ་མཁན་མེད་དུས་ཁོ་ལས་ཀ་རྫོགས་ནས་མ་དེ་བཤད་ཡོང་གི་འདུག་བ། དེ་ད་དེ་འདྲ་མི་འདྲ་18་བཤད་ཁ་ནས་གར་སྟོན་མིན་ཧ་གོ་གི་མི་འདུག་བ། ཁ་སང་སྤུ་གུ་ལོ་ཆུང་ཆུང་ཅིག་ཁོ་ངོ་ཚ་པོ་ག་ཚོད་བཟོས་ཁོ་རང་ཧ་གོ་གི་ཡོད་མ་རེད་དེ། ཞབས་འདྲེན་རེད་འདི་གི་ཧ་གོ་སོང་ཨ། འདི་ངས་ཡ་ཞེ་དྲག་བྱེད་ཀྱི་མེད་མི་དེ་ཚོ་གྲས་ལ་ཡ། ཕོ་ལོ་མོ་ལོ་རང་རེད་འདུག་བ་མི་འདི་གི་དེ། སྐད་ཆ་འདི་འདྲ་ཅིག་ལ་བཤད་མེད་ན། ཧ་ལས་ཁ་ཡོད་མ་རེད་མི་དེ་ཚོ་གྲས་ལ་ཡ་བྱེད་ཡ་ཡོད་མ་རེད། སྲིད་སྐྱོང་སླེབས་མ་སླེབས་སྐད་ཆ་ལ་ང་ཧ་ཞིག་ག་ལས་ཀྱི་མི་འདུག་ངས་ཚང་མ་ལག་འབྲེལ་རེད་ཟེར་གྱི་ཡོད། ཚང་མ་ལོ་རྐུབ་དང་ཁ་བྲལ་བསྡད་འདུག་བ་དེང་སང་དེ་ལ། འོ་ངས་འདི་ཞུ་གི་ཡོད་རེད། སྐད་རྒྱག་རྒྱུ་མཚན་འདི་རེད། ཤུགས་ལྡན་ཚོགས་པ་རྒྱ་མི་སོ་པ་ཚང་མ་ལག་འབྲེལ་ཞིག་ད་མཐོང་སོང་ང་ཚོ་ད། ད་ལྷན་པ་ག་ཚོད་རྒྱབ་དགོས་ཀྱི་འདུག་སྐད་ཆ་འདྲ་མི་འདྲ་ག་ཚོད་བཤད་དགོས་ཀྱི་འདུག་ད་བསྟོད་ར་ག་ཚོད་བཏང་དགོས་ཀྱི་འདུག་བསྟོད་ར་བཏང་དགོས་མེད་བསྟོད་ར་བཏང་དགོས་ཀྱི་འདུག་བ་ད་ང་ཚོས། འོ་ངའི་སྐད་ཆ་འདི་རེད་ད། ངས་ཚོར་བ་རྣོན་པོ་ཐོག་ནས་ཞུ་གི་ཡོད་ད། ང་གད་མོ་ཤོར་ནས་ཞུ་གི་མེད། སྐད་ཆ་ཁ་རི་ཁ་ཐུག་ཞུ་གི་ཡོད། ད་ད་ལྟ་གཉིས་པ་འདི་ལ། སུད་སི་ལ་བསྡད་མཁན་བློ་ལྡན་རྣམ་གླིང་ཟེར་ཞིག་འདུག་ཨ། ཁོ་ལ་ལྟ་ཡ་ཡོད་མ་རེད་སྙིང་རྗེ། ཁོ་མི་ཁོ་ར་སྤྲང་པོ་མི་རེད། མི་སྤྲང་པོ་ཅིག་རེད། མི་སྤྲང་པོ་པི་ཝང་གཅིག་ལ་ནམ་རྒྱུན་ས་ར་གང་ལྟོ་སློང་བསྡད་མཁན་མི་གཅིག་གིས་སྙིང་རྗེ། ཁོ་རྩམ་པ་སུས་མང་རེད་དེ་འགྲོ་གི་རེད་བ་ཁོ། ཁོ་ཁ་ལག་སུས་མང་རེད་གྲོད་ཁོག་ལྟོགས་བསྡད་རེད། ཁོ་ཁ་ལག་ཁོ་ལྟོ་སློང་མཁན་རེད། ལྟོ་སློང་མཁན་མི་དེ་ལྟོ་སུས་མང་རེད་དེ་ཉི་མ་རྟག་པར་དེ་འགྲོ་གི་རེད་བ། དེ་ལྟ་ཡ་གང་ཡོད་མ་རེད། ཁོ་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་ཁོས་སྐལ་རྡོར་ལ་རྒྱབ་སྐྱོར་བྱེད་ག་བྱེད་ཀྱི་འདུག་ལོ་ཆུང་བ་ཡང་ལབ་ཀྱི་འདུག་བ། ལོ་ཆུང་མཁན་ག་རེ་འཇོན་ཡོད་རེད་ད། རེད་བ། མ་གཞི་སྐལ་རྡོར་སྐོར་ལ་ང་ད་ལྟ་ཞུ་གི་མེད། དེ་ལ་ཡང་གནས་ཚུལ་རིམ་པས་ག་ལེ་ཞུ་ཡ་ཡོད། འདི་མ་རྣམ་པ་ཚོ་ཐ་མ་ལོ་ཨ་ནི་བས་གྲ་སྒྲིག་ཨང་གསར་བྱས་ནས་ཞུ་རོགས་གནང་། འདི་ངས་ལ་ངས་ག་ལེ་མ་ཞུ་གི་ཡིན་རེད་བ། ད་ལྟའི་བློ་ལྡན་རྣམ་གླིང་གིས་ང་ཚོའི་སྐད་བཤད་ཡ་དེ་མ་བིན་རེད་ཞུ་གི་རེད་བཤད་བསྡད་ཀྱི་འདུག་བ། རེད། རྒྱ་མི་སོ་པ་མཉམ་དུ་ལག་པ་བཏང་དུས་ཚང་མ་འགྲོ་མཁན་གཅིག་ལ་རེད་ག་མེད་མདོག་མདོག་ང་ཚོ་སྐད་ཆ་དངོས་ཡོད་གནས་ཚུལ་བཤད་མཁན་དེ་ལ་མ་བིན་རེད་མདོག་མདོག་རེད་བཤད་ཀྱི་འདུག་བ། ཁ་ཡོད་མ་རེད་ཁོ། སྙིང་རྗེ། མི་སྤྲང་པོ་ཅིག་བཤད་དེ་མི་སྤྲང་པོ་ལ་བཟོ་ལྟ་ཞིག་ཡོད་མ་རེད། རེད་བ། ནམ་རྒྱུན་ནས་མི་ཚེ་ཁོ་རང་ད། བུ་སུ་གང་ལ་གསོས་གསོས་གསོས་འཁྱག་ནས་ད་གང་ལྟར་ལྟོ། སྤྲང་པོ་པི་ཝང་བཏང་མཁན་ཆགས་རེད་བ། ལྟོ་སློང་མཁན་ཆགས་རེད་བ། ལྟོ་སློང་བསྡད་ཡོད་རེད་བ། ཨེ་འདྲ་ཅིག་ལ་ངས་ཞེ་དྲག་ལན་རྒྱབ་རྩིས་མེད་རེད་བ། ཡིན་དུས། ག་ཚོད་རེད། ཁྱེད་རང་ཚོ་ད་འདི་ལ་ལན་རྒྱབ་ཡ་ཡིན་ན་རྒྱབ་ཤོག་ཨ་ནི། ཨ་ནི་ངས་ག་ལེ་འདི་མ་ཐོན་ཡོང་གི་རེད། ཨ་ནི་ང་ཚོ་ག་ལེ་སྐད་བཤད་ཆོག་གི་རེད་རེད་བ། ངས་དེ་རིང་འདི་འདྲ་བཞག་གི་ཡིན་རེད་བ། ཡིན་ན་ངས་ནམ་རྒྱུན་ནས་ཞུ་ཡ་དེ་ཚོར་བ་རྣོན་པོའི་གདོང་ནག་པོ་སྟོན་ནས་ངས་ཞུ་གི་ཡོད། ཁ་ཤས་ང་ལ་གད་མོ་ཤོར་ནས་ངས་གད་མོ་ཤོར་ནས་རྩ་བ་ཉིད་ནས་ཞུ་གི་མ་རེད། ངས་དོལ་རྒྱལ་བསྟེན་མཁན་ཚོ་ལ་ངས་གདོང་པ་ནག་པོ་བྱས་ནས་ངས་ཞུ་གི་ཡོད། ཚོར་བ་རྣོན་པོའི་ཐོག་ནས་ཞུ་གི་ཡོད་རེད་བ། འདི་དགའ་ན་ད་ག་རེད། མ་དགའ་ན་ད་ག་རེད། ངའི་སྐད་ཆ་འདི། ཨོ་ད། ཨིན་ཇི་སྐད་ལ་མ་ཚད་to the point། ག་རེ་ཡིན་དང་མེད། ཨོ་འདི་ངས་གསལ་བོ་ཞུ་གི་ཡོད་རེད་བ། ཨ་ནི། རྣམ་པ་ཚོ་ཨ་ནི། གསན་འདོད་ཡོད་ན་གསན་རོགས་གནང་། ཨ་ནི་འོག་ལ་མཆན་ག་རེ་བྲིས་ཡོད་ན་བྲིས་རོགས་གནང་། འདི་ལ་ངས་ག་ལེ་ལྟ་གི་ལན་རྒྱག་དགོས་འདུག་མ་ལྟ་གི་ལྟ་གི་བྱེད་ཀྱི་ཡིན་རེད་བ། ཨ་ནི་བཀའ་དྲིན་ཆེ།